ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་རྒྱུན་རིང་པོ་ང་ཚོ་བི་ཌིའོ་བཟོ་ར་མ་སོང་། ད་རིང་ང་རང་གཉིས་འདི་ལ་འགྲོ་ཡ་ཡོད་རེད། ཆུ་རྒྱལ་ས་མན་ཇུ་ལ་འགྲོ་ཡ་ཡིན། ཝ་ཊར་ཕོལ་རེད། ཝ་ཊར་ཕོལ་ཆུང་ཆུང་ཅིག་རེད། འདི་ལ་ང་ཚོ་གཉིས་འགྲོ། ང་ཚོ་མཉམ་དུ་རོགས་པ་ཅོ་ལྷག་པ་ཡོད། ཕར་འགྲོ། ང་ཚོ་འདི་ལ་འདི་བྱེད་ག་རེ། དུག་ལོག་དང་ཉན་ཆས་སྤྲོད་ཁ་ཤས་ཤིག་འོ་འདི་སྤྲོད་བྱེད་ནས་ནི། ད་སྐོར་ར་རོ་ཞིག་ཀྱང་བྱེད་ལེ་ཡིན། རོགས་པ་དེ། རོགས་པ་དེ་ལ་འདི་ཡོད་རེད། འཇིགས་མེད་སང་། རོགས་པ་འཇིགས་མེད་སང་དང་ང་ཚོ་ལིའོ་ཡོད་རེད། ད་དེ་རིང་ང་ཚོ་དུག་ལོག་བཀྲུས་གཟུགས་པོ་བཀྲུས་ཁྱབ་ན་འགྲོ་ཡ་རེད་ད། ཨ་ནི་བི་ཌིའོ་ལ་ང་ལ་སྟོན་ནས་བྱེད་རོགས། ཡ་ད་མ་ཐོན་ཤོག་ཅོ་ལྷག་པ་ནང་སླེབས་ཡོད། ཨ་ནི། འཇིགས་མེད་སང་ཡག་པོ་བྱེད་ཡ། ཡག་པོ་བྱེད་ཡག་པོ་བྱེད། ཨ་བེ་ཨ། གཅིན་པ་བཏང་འགྲོ་རེད། དེ་ཁྲིད་ཤོག་དེ་གཅིན་པ་བཏང་ས། དེ་ཡང་། ཡ་ད་ང་ཚོ་དེ་སྒུག་ཨ་ནི་ཅོ་ལྷག་པ་ང་ཚོ་ལི་རོ། ཨ་ནི་ང་ཚོ་འགྲོ་ཡ་རེད་ཆེ། ལིའོ་ཡ་འདི་ཤོག་ལིའོ་འདི་ཤོག་ལིའོ། ལིའོ། ཁོ་དྲི་མ་ཁ། ཚེ་བ་ལ་དེ་རིང་དངོས་གནས་མ་མན་ཇུ་ ཨོ་ལེ་སོ་ད་དེ་ཊའི་མིང་ཏག་ཏག་རེད་དེ། དེ་མན་ཇུ་འགྲོ་ཡ་གི་གནམ་གཤིས་རང་རེད་ཤི་ད་དེ་གནམ་གཤིས་ད་ལྟ་དངོས་གནས། ཅོ་ལྷག་པ་ཡོད་ད་དེ་རང་ཚོ་རོགས་པ། མན་ཇུ་མན་ཇུ་རི་ཀིང་རོ། མན་ཇུ་བ་ཅིག་རྒྱལ་པོ། ཁྱི་གཅིན་པ་ནང་མིང་ཧ་ཡ། भैया, कितना हुआ अभी? जी, अभी हो गया 50 रुपए। 50 रुपए, मैं तुमको 10 रुपए देगा। 10 रुपए? 10 रुपए झाड़ू भी नहीं करूँगा, ले। पैसा, पैसा क्या चीज़ है, ले जो। और भैया, आज कहाँ जा रहे हो? आज हम लोग जा रहे हैं, मंजूर जा रहे हैं। मंजूर जाम, कंबल कुंबल दोनों जाएगा। Sure, bye, Toto. Okay, then let's go. Bye bye. They go get. ཨོ་ད་ང་ཚོ་འགྲོ་དེ་ཡོད། ང་ཚོ་ཚང་མ། ང་ཚོ་ཚང་མ་ཡིན་ད། Go, go to Manjur. Ini pa right. Manjur ཀི་ལོ་མི་ཊར་33 ཡིན་དོ། ཇི་མི་མན་ཇུ་ཅི་འགྲོ་མ་མྱོང་ངས། མ་འགྲོ་མྱོང་བ་དྲན་པ་བྱས་སོང་། འགྲོ་ས་རེད་ཉི་མ། Gang, you know what time it is. ཨ་ཙི་བུ་མོ། ཨ་ཙི་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་མི་བ་ཧྥ། རྣམ་པ་ལ་ལྟ་མེད་ང་སེམས་པ་ལ་ཤི། ཁ་པར་འདི་མེད་ན་ཁྱེད་འབྲེལ་བ་འདི་མེད། མི་ཡུལ་ལ་བསྡད་ང་ལྷ་ཡུལ་ལ་འཁྱིད། གང་ཟག་གི་དགའ་རོགས་ལ་བྱེད་དོ་ཡ་མེད། ང་བྱེད་དུས་སུ་རུ་ཁྱོད་ཀུན་སྤྱོད་ལ་ཁྲིད། ཨེམ་ཊི་གི་ཕོ་གསར་འདི་འགྱུར་བ་ཅིག་ཐེབས། གཞན་སུ་ནས་མི་ཚེ་གི་ལམ་ཁ་ཅིག་བསྟན། སྤྱི་ཚོགས་ལ་མིང་ཡོད་འབོར་ཤུགས་ཁྱེད་མེད། མ་དགའ་ངས་མང་པོ་ཡོད་ཁྱད་པར་ཁྱེད་མེད། हर दाने में लिखा कौन किसको खाना है। शाबाश बोले मेरा माँ बाप। प्यार बहुत मिले बॉर्डर पार। ལོ་གཅིག་འབུམ་12 དམིགས་ཡུལ། ཀུ་ཤུ་གི་ཆུ་ཚོད་ངའི་ཕ་མ་ལ་གཉིས། ཛི་རོ་ནས་འགོ་ཚུགས་CEO། Now pay bills no EGO། ཨ་ཙི་བུ་མོ་ཨ་འདི་མ་ད་ད། ཤེས་ན་ཁྱེད་རང་ང་ལ་སེམས་པ་ཤོར་གི་རེད་ད། སེམས་པ་ཤོར་གི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་པའི་བ་ཧྥ། འདོད་པ་རེད། ནག་སྐྱེ་ས་ཁ་ཕྱེ་ན་འདོད་པ་རེད། འགྱོད་པ་མེད། ཐུགས་དྲན་ནས་བསད་ན་ཡང་འགྱོད་པ་མེད། བརྩེ་བ་འདི་དངོས་གནས་ངའི་བྲང་ཁོག་འདི་རེད། ལོ་ཆུང་ཁྱེད་ཐུགས་འགྱུར་བ་ ཅིག་ཐེབས། ང་ཚོ་སླེབས་སོང་། ཨོ་སླེབས་སོང་། མན་ཇུར་སླེབས་སོང་། མན་ཇུར་སླེབས་སོང་མན་ཇུར། ཡོ་མན་ཇུར་སླེབས་ས། ཨེ་ཁྱི་མང་ཁྲེར་ཨ་ལེ་ངེ་ལ་གོ། དེ་ཁྱི་དེ་འཐེན་ཤུགས་ཆེ་དུ་དིལ་ནི། ཡོད་ཤུགས་ཆེན་པོ་དུ་དིལ་ཡོད་དེ། ཨ་བོ་my goodness དེ་མན་དིར་ད་མན་དིར་གི་ཟུར་ལ་འགྲོ། ཀུ་ལི། ཀུ་ལི་ནམ་བར་1། ཀུ་ལི་ནམ་བར་2དེ། ཅོ་ལགས་པ། ཡ་ད་ང་ཚོ་སླེབས་སོང་། ང་ཚོ་མན་ཇུར་སླེབས་སོང་། ཨོ། ག་ལ་ག་སྟ། མན་ཇུར་སླེབས་སོང་། ཅ་ལག་ཆེ་མ་ཁྱེར་ད་དེ། ད་ལོ་དེ་སྤི་ཀར་ད་ཆུ་ད་ཁ་ལག་པར་ཁྱེར་ད། ཡང་ད། ཡ་ཆུ་དེ། ཕ་དེ་ཆུ་གེ་སར་དོ། ཀི་མདོག་བེར་དེ། རྡོ་ལེབ་ལེབ་སྟོ་འདི་ག་ལ་དོག་ལོ་སྤྲོད་སྐམ་པོ་སྤྲོད་ད། ཕའི་གང་མ་ཝ་ཊར་ཕོལ་ལ་སླེབས་འོང་བས་ད། ད་ཚང་མ་དེ་བྱ་ཤིང་། ལེའོ་ཁྲི་ལེར་ད་ལེའོ། ད་ཆུ་རྒྱལ་བར་ད་ཁྱེད་རང་། ཡ་ད་ང་ཚོ་གུར་འགྲོ་ཀེམ་འགྲོ་སི། ཨན་ཀེམ་གི་ནང་ལ་ལ། ཀེམ་ནང་ལོགས་ལ་དེ་ཅོ་ལག་པ། དེ་ཡང་། ཨེཌ་ཝེན་ཅར་ཟ་བ་ད། ཨ་ནི་དེ་ལེའོ་དང་ཇི་མི་ཡ་སང་། ཁང་པ་དེ་ཟེར་ལོ་གཅིག་འགོར་ད། ཨ་ནི་ང་ཡེ་ལ་ང་མེད་ན་མེད་ཐབས་རེད། ཨོ་དེ་ཆུ་དེ་དེ། ད་ཝ་ཊར་ཕོལ། ཆུ་ཁྱིམ་ཐོག་ག་ས་ད། དེ། ཆུ་དེ་ནུབ་རོ་ད་དེ་ཆུ་དོ་དེ་ནུབ་པོ་ཤོར་ད། དེ་པོ་འཛོལ་རེ་བྱ་ཚར་དེ། དེ་ལ་སྐམ་པོ་24་དེ་དེ་ལ་སྐམ་པོ་24་དེ་སྐམ་པོ་ཟ་ད། ཡ། I am ready. དེ་ལ་དེ་སུ་པོར་ཟ་དེ། དེ་པོ་འཛོལ་སུ་པོར་དེ་ཁྱིམ་ཐོག་ད། དེ་གི་མར་ར་ཆུ་ཆུང་ཆུང་། དེ་མར་ཆུ་ཆུང་པོ། I am ready ཟེར་ད་དེ། जोर लगा के ཧའི་སའི། སྐམ་པོ་ཅིག་གོ་ཐོག་བུད་པ་ཡ། ཌ་བལ་བླེང་ཀེཊ་རོ། རློན་པ་ཆགས་ད་ཁྱོར་རུང་ལ་ཤི་ད། पसीना पसीना हो गया है। मैं तो पूरा पसीना हो गया भाई। ཨ་བུ་བུ་རི་ལིའོ་ཏོ་ད། ཨེ་ད་ང་ལ། ཨ་བུ་གི་དེ་མ་དེ་ད་ཏུ་ཏུ་ད། དེ་མི་དེ་མི་མི་ཏུ་ཏུ་མོ་སོ། ཨ་ཅག་ཉ། ལིའོ། པེན་ག་ཨོ་པེན་དུ་འདི་འདི། ལིའོ་ད་ལིའོ། ལིའོ་ཆི་གེ། One, two, three. ཆི་གེ་ཆི་གེ་ཆི་གེ་ཆི། ཨ་ཅག་ཨ་ཅག་མ་ཏང་ཆི་གེ། ཨ་ཅུ་ཀེ། ཨ་ཅུ་ཀེ། ལིའོ་ཏིན་ཏོ། ལིའོ་ཆི་གེ་ད། ལིའོ་སུ་ཀུ་ཏི་པ། ཨ་ཤི་མ་རྒྱ་སིན་ཅི། ད་ཕ་གིར་རྒན་པ། འདི་པོ་ལ་ར་ཤེལ་སྒོ་དེ། ཨ་ར་ཏོང་གི་བོ་ཏོ་ལ་ཤེལ་སྒོ་ཆུང་པོ་ཞིག་འདུག་ཤེལ་སྒོ་འདུག་ཤེལ་སྒོ་ཕ་ཡུལ་ཡིན་པ། ཡ། ད་སུ་པོ་ཏི་ཙ་ར། ལིའོ་སུ་པོ་ཏི་ཙ་ར། ལིའོ་ཁ་ལག་ཅི་ཤེ་ཡ། ཁོ་ར་ཁྱི་ཁ་ལག་ཅི་ཟ་ཡ་ཅི་ཨན་ཅི་ཤེ་ཡ། ང་ཚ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 ། ཨ་ནི་ཚང་མ་སུ་པོ་ཏི་ཙ་ཡིན། དེ་ཀམ་པོ་ཀམ་ཤན་པ། ཀམ་པོ་ཐོག་པོ་ཆུང་པོ་ཀམ་པོ་ལས་ཆུང་པོ་རོ། ནི་དོ་ལོ་པ་ཕའི་ཀམ་ཤན། ཨ་ཆུ་པེ་ཀེའུ་ཆུང་སོང་དེ་གེ་ཡིན་པ། ལེའོ་སུ་པོ་ཏི་ཕེ་རེཤ་ཕེ་རེཤ་དེ། ཨ་དེ་ང་ཆེ་ཅོ་ལག་པ་ཆེ་འཛོམས་གི་ཨ་ནི་བེ་ཡང་། གཅིག་ཆེ་ཤན་དེ་ལེའོ། ཨ་མ་ནི་སུ་ཀུ་ཤི་མ་སྤྲོད་པ་པེ་ཀེའུ་ཆུང་། ད་ཁ་ལག་ཞིམ་པོ་སོང་། Lunch time. Lunch time. Now lunch time. Lunch time. Come on, let's go. Special papar. ཡ། ད་དེ་འདྲ་བ། དེ་ང་ཚོ་ཁ་ལག་བཟོས་མར་ད་ལ་ང་ཁ་ལག་ཉོན་ཁི་ལེན་པ། ནི་ཁ་ན་ཁ་ན་ཡིན་ཁར་ཟ་ཁ་ལག་ར། ང་ལ་སམ་བར། དེ་མདོག་དོ། ཆུ་གེ་ས་ཀྱི་མདོག་དོ་ད། ནས་ཟབ་ལ་ཆེན་འདི་ཤི་འདི་ནང་ལ་ཆུ་དང་ལ་དོ་ཡ་འདི་ཤེལ་སྒོ་འདི་འདི་མང་པོ་རག་གར་ད། ཨ་ར་ཏོ་ཡོ་བོ་ཏོལ་དོ་བེར་བོ་ཏོལ་དོ། གང་དག་སོ་ག་ཏའོ་དང་། ཉི་མ་ཉི་མ་དེ་མ་ཅིག་ལེན་པ། དོ། ཝ་ཊར་ཕོལ། ཆུ་ཡོད་ར། ས་གང་ལ་ལུས་ཏེ། གང་མ་འདྲེས་ལས་ར་འདུག་སུ་ལས་ཏེ། མ་ད། འདི་མ་འདུག་སུ་ལས་ཏེ། ཆུ་ཚོད་ཀྱི་འདུག་ད་གཙོ་བོ་དེ་ལ་ད་ད་དེ་ལ་ཀམ་བལ་སྤྲོད་ག་ལི་ཡ་ཡ། ཀམ་བལ་ནང་སྤྲད་ག་ལ་ཁག་པོ་འདུག་ཡ། ཀམ་བལ་ཆེན་པོ་ར། ཧོས་དེ་དོ་ལེ་པེ་ག་ཀམ་བལ་སྤྲད་པེ་དེ་བར་དོ། ཀམ་བལ་རིང་པོ་ནར་སྤྲད། སྒང་པར་བྱ་ཤིང་འདྲ་འདྲ། ཉི་མ་ཚ་བོ་འདུག་ར་དེ་ལ། ནས་ཐུག་ཨོ་ཁེ། ཨོ་ད་གཟུགས་པོ་གཙང་མ་བཀྲུས་འོ་ནས། དེ་བྱུང་ད། ཨོ་ཁེ་རེད་ལེ། ཨོ་ཁེ་རེད་ཤག་ཨོ་ཁེ་རེད་ཤག་ལེ། སྐྱིད་ལེ་བྱུང་། སྐྱིད་ལེ། ད་འགྲོ། ད་ལོག་འགྲོ་བས་ད་ཡིན། འདི་སུ་རི་སུ་རི་ལ་ཞིག་ལ། ཨོ་ད་དེ། ད་ས་སོང་སུ་ལོག་འགྲོ་ནི། ཅ་ལག་པར་ག་རེ་འདྲ་ས་ཡ་ར་ལོ་མ་ཚང་མ། ཨོ་ནི། དེ་ལ་ང་དག་ར་དེ། ང་ཚོ་གང་མ་ལེན་པ། གང་མ་དུས་ལེ་ར་དེ་འདྲའི་མ་ལེ་ར། དེ་ལ་ང་དོ་འདིར་མ་འཛུལ། དེ་མ་འདིར་དོ་མ་འདིར་མ་འཛུལ་ར། ཨོ་གནམ་གཤིས་མདོག་ཤོ་ཨེ། Let's go. ཨ་འགྲོ། चलो चलते हैं। अपना डबल OTY में चलते हैं। डबल OTY में चलते हैं। अपना घर। यो, यो। Go. Jump. Yo, jump. Good. Okay, ད་འགྲོ། ད་དེ་ཇ་འཐུང་ས་ཞིག་ལ་ཡིན་པ། ལ་ལ་ཇ་བཙོང་བ་ཟེར་དེ་ད། ཇམ་རཱཇ། ནི་ཇ། དེ་ནང་ལ་ཡག་པོ་འདུག་ཇ་ཨའི་ཊམ་ཡོད་དོ། ནི་དེ་འགྲོ་གོ། འདི་ད་ཇ་ཨའི་ཊམ་འདྲ་མོ་འདུག་ད། རྐུབ་བཀྱག་ཡ། ད་རྐུབ་བཀྱག་ལྡན་འདུག་ས་འདུག་པས། འདི་ད་འདི་མ་འཇུ་རུ་ས་ལ་ང་དོ་བ་འདིར་མ་རེད། ད་ཇ་འཐུང་ས་དོ། པུ་ར་black tea, green tea ད་jasmine tea, mango tea ཚང་མ་རེད། ད་བསྡད་ས་ད་ཁྱིམ་དོ་བ་དོ། God must be crazy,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  God must be crazy.